ཚོ་ལ་གྲོགས་མོ་དེ་མཉམ་ཏིག་ཅིག་ཚ་བོ་འདུག་འགྲོ་ཞིག་འདུག་ཁྱེད་ཚོ། ངས་འདི་ལབ་རྒྱུ་མ་བྱུང་། ཚང་མ་ལོ་ཡང་བསྐྱར་དཀོན་མཆོག་ལ་བཀྲ་ཤིས་བདེ་ལེགས། Welcome back to It's Me Pal Devi channel. ད་རིང་ངེད་ཀྱི་བརྙན་ཐུང་འདི་ག་ཡིན་ན་ཨ་ནི་པི་རེང་ཝི་ཌིའོ་ཅིག་བཟོ་ཡིན། ཨ་ནི་འདི་པི་རེང་། This time ངའི་པི་རེང་འདི་ནི་ང་རང་ད་ག་ལབ་དགོས་རེད། ནང་མི་ནམ་རྒྱུན་ཕལ་ཆེར་པཱ་ལགས་ཨ་མ་དང་ང་རང་སྤུན་ཀྱག་དང་འདི་ལ་ངས་པི་རེང་བཟོ་གི་ར། ཨ་ནི་this time ད་པི་རེང་བཟོས་བཟོས་ཉིན་ད་ཁོང་ཚོ་ཡིན་ནས་ཀྱི་ལའིཀ་ཨོ་ད་འདི་པི་རེང་རེད་ཤག་བསམ་ནས་ཡ། ཨ་ནི་ད་པི་རེང་སག་སེས་ཆེ་མ་སི་ར་ཁ་ཏིན་ས་ཅིག་བཟོ་ཡ་ཊ་རའི་བྱེད་པ། ཨ་ནི་བསམ་སི་ད་ང་རང་གི་རོགས་པ་ཅིག་ངོ་ཤེས་པ་ཅིག་ཁྱོད་རང་ཚོ་གི་ཧ་གོ་ཡི་རེད་ར། ཨ་ནི་མོ་ཡིན་ནའི་ཡུ་ཊུབ་སྐད་གྲགས་ཚ་བོ་ཡུ་ཊུབ་པར་ཨ་ནི་ཕུ་ལ་མོ་ལ། ཨ་ནི་མོ་ལ་ང་གི་ནི་པི་རེང་ཝི་ཌིའོ་ཅིག་བཟོ་ཡིན། ད་ང་རང་སྐད་ཆ་སོ་མ་ཡི་ར་ཁ་ལངས་མེད། ཨ་ནི་ཁྱོད་རང་ཚོ་ངས་ག་རེ་པི་རེང་བྱེད་ཡོད་མེད་ཁྱོད་རང་ཚོ་མུ་མཐུད་ནས་གཟིགས་རོགས་གནང་། ཡ་གལ་སྲིད་ངའི་བརྙན་ཐུང་ལ་དེ་གསར་པ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་སྤྲོ་བོ་ཡོང་བའི་སྨོན་ལམ་ཡོད། ད་ཕོན་བཏང་ཡིན། ད་མོ་ལ་ཕོན་བཏང་ཡིན། ང་ཤི་དེ་སྙིང་རྗེ། ང་ལ་མོ་ལ་འདི་ངའི་རུ་ཙམ་མོ་ངའི་རུ་ཙམ་མེད་ར། ལོ། ལྷ་མོ། ལྷ་མོ། ཁ་ཅི་ཡ། སྐད་གུང་གུང་ནས་ཨ་ཁྱོད་སྐད། ང་ངོ་ཤེས་ས་བུ་ལྷ་མོ། མ་རེད། ངའི་ཕོན་ནམ་བར་གསར་ད་ར། བདེ་བོ་འདྲ་ནི། མ་རེད། ང་ཁ་ཚིག་ནི་ཕོན་བཏང་སོང་ཟེར་ར་ཡ། མཚན་མོ་ལས་ཀ་ཡིན་པ། བི་ཟི་ཤེས་ཡ། ང་སྐད་ཆ་ལབ་སོང་ང་ལ། སྐད་ཆ་རེ་མང་པོ་ལབ་ཡིན་པས། ང་ལ་ཨོ། ད་ཁ་ཚིག་ཉི་མ་ལྔ་སྔོན་རེད། ང་ཕོན་བཏང་བཏང་སོང་བཏང་ཡོང་ར་མ་སོང་རེད། ང་ནའིཊ་ཨོཕ་ཡིན་པ། ཧེ་ལོ། གང་ཤེས་པ་ཉོག་མོ་ཁ་རེ། རུམ་ན་ལྕེ་གཙང་མ་བཟོས་མི་འདུག་འདི་རུ། ང་རང་ཧང་སང་ཞུ་ས་ཕུ་ལ་མོ་དེ་ཨེ་ད་ལའུ་གར་མ་ལས་ར། ང་ཉི་མ་སློབ་གྲྭ་ཆུང་ཆུང་ནས་ཁོ་ར་འཆམ་པོ་ཡོད་ལེན་པ་ཡ། མོ་ཨེ་འདྲ་ལའུ་གར་མ་ལེན་པ་ཡ། ང་དང་པོ་ཡིད་ཆེས་མ་སོང་ང་ཡ། ཧེ་ལོ། ངེ་ལེ། ཁ་ལོ་ལེ། མ་རེད། ངའི་སེམས་དཀྲུག་ཤིང་དུ་རྒྱར་སེམས་སུ་ཡ། ངས་མོ་འདྲ་ལས་གོ་ར་མར་ལས་ར་ཡ། ལ་ན་ཡ་མོ་ང་ལ་ཌའི་རེག་ལས་རེད་ལས་ར་ཡ། ཡིད་མ་ཆེས་ན་ཞག་ཤུན་འགྲོ་ལ་སི་ཡ། ཡིན་ན་ཕུ་ལ་མོ་ལ་མ་ལ་ལ་སི་ཡ། ངས་ཡི་ཨེ་འདྲ་ལ་སོང་འགྲོ་ཡ། ཁ་རེ་ང་ཚོ་ཝེག་སིན་ལེན་རྒྱུ་དེ་ཀོ་བིཌ་ཤི་འདུག་ལ་ཁ་རེ་འོང་དུས་སྐོར་ལ་སྐད་ཆ་གཅིག་བྱས་ཡོད་ན་ཡོང་མ་ཐུབ་ཁྱོད་རང་སྐད་ལ་ཡོད་དོ་ཀོན་ཏ་ང་རེ་མེད། ད་ང་སེམས་ད་ཁྱེད་ཚོ་རུ་ཤོག་སོང་ས་མ་རེད། ང་དྲང་པོ་ཤོད་ར་ཡ། ཁ་རེ་ཧབ་ཏུ་རུ་ཇ་ཕུ་ལ་མོ་དེ་ཧ་གོ་ཡ་ཡ། ངས་མོ་ལ་ཨེ་འདི་ལ་བྱིས་མར་ང་ཡོད་ས་ཡིད་ཆེས་ཡོད་རུ་ལེན་པ་ཡ། ང་ད་ཧ་གོ་སོང་སེམས་པ་ད་ཡོད་སྐྱོ་ས་ར། ཁྱོད་ཡིད་ཆེས་མ་ང་གང་ཁྱོད་འོ་ལ་གང་འདུག་ས་ན་གང་ལ་འགྲོ་འགྲོ་ན་མོ་ཁ་ལི་ཁ་ལི་མེད་ནི་སྐྱོ་ས། གང་ཞིག་ང་ད་སེམས་པ་ཡོད་སྐྱོ་ས་ར་ཡ། གང་ཞིག་སྐད་ཆ་བཤད་དང་སྐད་ཆ་བཤད་འོ་བཤད་འོ་སམ་མ་ཤིན་མོ་ཡང་སྐད་ཆ་དྲུག་དེ་ཡ་ལ་ཤེས་ཨང་། ངས་ནི་ལ་ཡོད་མ་བྱུང་། ཤོག་སོང་། འོ་འདི་ལས་ང་རང་ཧང་སང་། ད་ཧང་རུ་སང་ངུ་ན་ངུ་མ་ཤིང་། ད་སོ་སོ་ཨེ་འདྲའི་ཨེགས་པེག་མ་བྱེད་དགོས་ཨེ་འདྲ་རུ་ལན་ད་ཧང་སང་གི་ད་ཡ། ང་ཡིད་ད་ཆེས་མི་འདུག་ངས་ལ་ས་ཉི་མ་ངས་ལས་ད་ཡ་མོ་སྐད་ཆ་མང་པོ་བཤད་དེ་གང་བྱུང་བྱུང་། ཡིད་ད་ཆེས་མི་འདུག་ད་ཡ། ཡིན་ན་ད་ཚར་མང་པོ་ལ་ར་ཡ། འོན་ཏེ། ཚར་མང་ཐལ་ལ། ཁྱོད་ཚོ་ལ་བུ་མོ་དེ་ཧྲའོ་བར་དུ་འགྲོ་ཞིག་འདུག་ཁྱེད་ཚོ། ངས་འདི་ལ་སྐྱོན་མ་བྱུང་། འོན་ཏེ་གོ་ནས་གོ་ནས་མེད་དུ་འགྲོ་ལ་ར་འདི་མོ་དེ་ཧྲའོ་བར་དུ་འགྲོ་སོང་ཁྱོད། ཨ་ལེ། ཨོ། པའི་ཁ་ཆེམས་ལ་འོར་ཡང་བསྐྱར་ཡང་བསྐྱར་ཞོག་ཙང་རུམ་མི་གཅིག་པོ་མ་རག་ལས་ཀ་ལ། ལས་ཀ་བྱེད་ས་མེད་འདུག་ལ་འོ་ཁ་ཡོད་ལ་མོ་མོ་ལ་སྐད་ཆ་ཞིག་རྩོམ་འདི་ཡང་སེ་ཡང་སེ་ལ་འགྲོ་ཆེན་འགྲོ་སོང་། ང་ནི་ཌའི་རེག་ཨིན་ཊར་བིའུ་ཅིག་སྐད་ཆ་བཤད་ན་འགྲོ་བསམ་ས་ཡང་སེམས་པ་ཉམས་བསྡད་ན་སེམས་པ་ན་རོ་ར་ཡ། མ་ལ་མ་ལ་ཡང་འཇོག་ཚོ་ཆེ་རེད། ང་གཉིས་ཡང་ལས་ཀ་མཉམ་དུ་བྱེད་དགོས་ར། ང་གཉིས་ཡང་ཁྱེད་ཚོ་ཆེ་ར་ཡ་བུ་ལ་མོ། མ་གཞི་ནས་ང་དེ་ཉིན་མོ་ཐག་རིང་དེ་ཏིས་ཁྱེད་ཚོ་དུ་འདུག་མོ། ཁ་ཆུ་མོ་ཁྱེད་ཚོ། བུ་ལ་མོ། སྐད་ཆ་ཞིག་ལབ་བ། འོན་ཏེ་ལབ་ད། འོན་ཏེ་ལབ་ད། ཨེ་ན་འདི་བྱིང་མི་འདུག་མོ་ར་མོ་ར་ཁྱེད་ལྟོ་བོ་བྱིས་འདུག་ང་རང་ཧང་སང་འགྲོ་ར། ང་ར་དེའུ་མི་འདུག་ང་རང་ངོ་ཚ་དེ་འདྲ་སྐད་ཆ་ལས། ང་ཁྱེད་ཚོ་ལ་ར་ང་རང་ངོ་ཚ་དེ་ཞིམ་ཁ། ཏན་ཏན་རོ་ད་ལག་རིག་སང་མ་ར་ང་རང་ང་ཁ་འཐེན་ལས་ངོ་ཚ་ཡིན་རུ་ཆིག་ཡིན་ལ་ཡིན་ལ་ཟེར་ཡང་། ཨོ། ཞེ་ན་ང་། བུ་ལ་མོ། ད་གཉིད་དུ་ལ་དྲངས་ཤིག་བུ་ལ་མོ་གི་སྐད་ལ་པྲེང་ཅི། ཡུ་ཊུབ་བི་རུ་སི་ནི། ང་བསམ་བློ་བཏང་དུས་ད་ག་སུ་ལ་པྲེང་བྱུང་ག་ཁྱོད་ཉི་འོང་གི་ཤེས་པ་ར་ཡ། འོ་འདི་ཡོད་པྲེང་ཅིག་ཟེར་ན་ག་དེ་ར་རུ་སེམས་པ་ལ་བསམ་དུས་ད་ད་སག་སི་ཆ་ཡོད་ན་ཆ་ཡོད་ད་བུ་ལ་མོ་ད་ཏིས་ཅིག་སེན་སི་ཊིབ་སོགས་འགྲོ་བརྗོད་ལབ་རྒྱུ་སི་རི་ཡས་འགྲོ་ཅིག་གླིང་གླིང་ཆུ་ཆུ་འགྲོ་ཡིན་པ་སེམས་སྟོད་ཁྱོད་ད་ཡ་ད་སི་རི་ཡས་ཅིག་ལ་ཡ་ཤི་སྲིད་པ་ཏག་ཏག་ལས་ཀྱི་ཡིད་ཆེས་སོ། ཡིད་ཆེས་ཀྱི་ཧ་ཅང་ན་མོ་ཏུ་ཅིག་ཡིན་དུས་ཡ། ད་ངས་ཙའི་བུ་ལམ་ཁྱོད་རང་ད་པྲེང་བྱེད་ཡིན་པ། པྲེང་སག་སིས་ཆ་སྟེ་བའི་ཤི་ན། Thank you ནི་ཨ་ནི་ངས་ཡུ་ཊུབ་ཕེ་མི་ལི་ཡིན་ཟེར་བུ་ལམ་ངོ་མ་ཤ་ཡོད་མ་ད་ཡ། གལ་སྲིད་ངོ་ཤེས་མེད་ན་ཨ་ནི་ཡ་ཧའོ་ཡ་ཡི་ཁ་ཅི་ལིང་འདི་བ་ལ་ཤ་ར་སབ་སི་ཀ་རའིབ་བྱེད་ད་ལན་ད། ད་རྗེས་ཐུག་ལ་བུ་ལམ་ཞི་ཅ་ལེ་ན། ཅིག་དྲན་ད་ཆ་ལ་ཟ་འགྲོ་ཅི། ཡ་བུ་ལམ་ལྕགས་པོ་ཞིག་ལོ། ད་སྙེ་ཙན་ད་ལོ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། ངེད་ཀྱི་པྲེང་འདི་སག་སེ་སི་ཕུལ་ཆགས་སོང་། ཨ་ནི་བུ་ལམ་མོ་ལ་once again thank you so much། ཨ་ནི་རྗེས་ལ་ཨ་ནི་ད་ངེད་ཀྱི་ནེག་སི་བརྙན་ཐུང་འདི་ཨ་ནི་ནེག་སི་ཀུ་སང་མཉམ་དུ་ལ་བཟོས་ཡིན། ཨ་ནི་འོན་ཏེ་བརྙན་ཐུང་འདི་དཔེ་ཅོག་ཚོ་ཅིག་བཟོས་ཡིན། ཨ་ནི་stay tuned and bye bye། ཚང་མ་ལྕགས་པོ་གནང་གནང་། ཡ་ཡ་ལ་རེ་ཞིག་པ།